ལགས་རེད། ད་རྒྱལ་བ་རིན་པོ་ཆེ་གི་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་རྩེད་ཐང་འདི་སྒང་ལ་ཨ་ནི་བསོད་ནམས་གླིང་བོད་མི་ལ་མཇལ་ཁ་གནང་ཡ་འདི་ཨ་ནི་ལོ་རྟག་པར་རེ་ཞུ་རེད། ད་འདི་ང་ཚོ་གི་ཡར་ལ་ཞུ་མ་དགོས་པ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་གཟིམ་ཆུང་ནས་ཕར་ཚུར་བཀའ་གནང་བྱས་ཨ་ནི་བསོད་ནམས་གླིང་མི་མང་ལ་ག་དུས་ཡིན་ན་ཡང་ཨ་ནི་འདུག་བྱས་ནས་ཅིག་ཟུར་དུ་ཐུག་གནང་གི་ཡོད་རེད། ཕལ་ཆེར་ད་རེས་འདི་ཚར་22 23ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོའི་གི་གྲ་སྒྲིག་འདྲ་བོ་འདི་ཨ་ནི་བསོད་ནམས་གླིང་གཞིས་ཆགས་ཀྱི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཆ་ཚང་ལ་གི་ཧ་ལམ་ཚོགས་པ་36 37ཅིག་ཡོད་རེད་ལ། དེ་རྗེས་དེ་ཚང་མའི་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་གྲ་སྒྲིག་གནང་གི་ཡོད་རེད་ཞུ་ཡ་ཞུ་ཡིན། ད་འདི་ནང་ལོགས་ལ་ང་ཚོ་སྤྱི་ཁྱབ་ཚོགས་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོ་ཆ་ཚང་ལ་གི་ད་གྲ་སྒྲིག་ཚོགས་ཆུང་གི་བསྐོས་བྱས་ནས་དེའི་ནང་ལོགས་ལ་ཡོད་པ་འདི་བུ་ཕྲུག་ཁྱིམ་སྡེ་གི་འགན་འཛིན་དེ་ཚོགས་གཙོ་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ས་གནས་འགོ་འཛིན་དེ་ལམ་སྟོན་པ་རེད། ད་ག་ནང་བཞིན་གྱི་ང་ཚོའི་གི་མཉམ་འབྲེལ་དྲུང་ཆེ་དེ་རྩིས་པ་བྱས། ཨ་ནི་དངུལ་གཉེར་དེ་བརྒྱ་ཤོག་12ཡོད་རེད་ལ། དེའི་གི་བརྒྱ་དཔོན་སྐུ་ཚབ་དེ་བྱས། ཨ་ནི་ཚོགས་མི་གཞན་པ་དེ་གྱད་དེ་ང་ཚོ་ད་ལྟ་བྱང་ཐང་གི་ཨ་ནི་བརྒྱ་དཔོན་རྣམ་པ་ཚོ་གི་སྐུ་ཚབ་ཅིག་བྱས། ད་ག་ནང་བཞིན་གྱི་ང་ཚོ་འཕྲོད་བསྟེན་དང་སྨན་རྩིས་ཁང་མཉམ་འབྲེལ་རང་བདེན་ཚོགས་ཆུང་ལས་བྱང་གཉིས་ཡོད་རེད། ཁོང་ཚོ་འདི་གྱད་འདི་གི་སྐུ་ཚབ་བྱས་རེད་པ། འོ་འདུག་བྱས་ནས་ང་ཚོ་ཚོགས་ཆུང་འདི་གི་མིང་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་སྤྱི་ཁྱབ་ཀྱི་གྲ་སྒྲིག་ཚོགས་ཆུང་བྱས། ཨ་ནི་འདིའི་འོག་ལ་གྲ་སྒྲིག་ཚོགས་ཆུང་ཆ་ཚང་ཅིག་ཡོད་རེད་ཅེས་ཞུ་ཡ་ཡིན། ལགས་རེད། ད་རིང་ང་ཚོའི་གི་ལས་རིམ་དེ་དེ་བཞིན་དམིགས་བསལ་རེད། ང་ཚོའི་ལས་རིམ་དེ་ཞོགས་ཀས་སྔ་པོ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཕྱག་ཚོད་8པ་ལ་ཆིབས་བསྒྱུར་གནང་གི་ཡོད་འགྲོ་བསམ་གྱི་འདུག་ཨ་ནི་ཆིབས་བསྒྱུར་གནང་པ་དང་ང་ཚོ་དང་པོ་དེ་སྔར་རྒྱུན་ནང་བཞིན་གྱི་མི་མང་ལ་བཀའ་སློབ་གནང་ཡ་དེ་བྱས། ཨ་ནི་མི་མང་ལ་བཀའ་སློབ་དེ་ཚར་བ་དང་ཨ་ནི་ང་ཚོའི་ངོས་ནས་ལས་རིམ་གཞན་པ་འགའ་ཤས་ཅིག་ཡོད་རེད། དེའི་ཉིན་མོ་དེ་རྣམ་པ་ཚོས་ཀྱི་གཟིགས་བཞིན་པའི་ད་ལྟ་དེ་ལ་དུས་འཁོར་མཆོད་རྟེན་འདུག་བ་ལ། དུས་འཁོར་མཆོད་རྟེན་དེ་སྔ་མོ་བཞེངས་དུས་ཙང་ནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་དགུང་ལོ་56ལ་ཡིན་པའི་སྐབས་སུ་ལ་ཨ་ནི་རེས་གཟའ་ལྷག་པ་ཅིག་ལ་འདུག་བྱས་ནས་དེ་བཞེངས་གནང་ཤག་འདི་ནང་བཞིན་གྱི་སང་ཉིན་དེ་རེས་གཟའ་ལྷག་པ་ལ་ང་ཚོ་རྐང་བཙུགས་ནས་ཞུས་བྱས་ནས་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡས་ཀྱི་མཛད་རིམ་རྒྱ་ཆེན་པོ་ཞིག་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གྲུབ་པ་དང་འདུག་གནང་གི་རེད། དེ་ནས་སང་ཉིན་སྐྱབས་མགོན་རིན་པོ་ཆེ་གི་མཛད་སྒོ་ཞོགས་ཀའི་མཛད་སྒོ་ལ་མ་གཏོགས་ཕལ་ཆེར་ཞུ་གི་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་མཛད་སྒོའི་སྐབས་དུ་ལ་ང་ཚོའི་གྲ་སྒྲིག་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཕེབས་བསུ་དེ་ཨ་ནི་ཕལ་ཆེར་འདྲ་པོ་ཅིག་ད་སློབ་གྲྭའི་གི་སྔ་རྒྱུན་ཞུ་ཡ་དེ་གྱད་དེ་བྱས། དེའི་སྒང་ལ་གལ་ཆེ་ཤོས་དེ་ང་ཚོ་མི་མང་ཚང་མ་གི་གར་གྱི་མཆོད་པ་ཨ་ནི་ལེའུ་གསུམ་ཅིག་འདུག་བཟོས་ཡོད་རེད་ཅེས་ཞུ་ཡ་ཡིན། འདིའི་ནང་ལོགས་ལ་ཨ་ནི་ཚང་མ་ལོ་113 13 13། ཨ་ནི་དང་པོ་དེ་ལ་ང་ཚོ་སྔ་རབས་ཟེར་ན་སྔ་མོའི་གཞས་འཁྲབ་མཁན་གྱི་113ཅིག་བྱས། ཨ་ནི་དེང་རབས་ཟེར་ན་དེང་སང་གི་གཞས་འཁྲབ་མཁན་113བྱས། ཨ་ནི་ད་ལྟ་བུ་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་དང་ལས་བྱེད་ངོས་ནས་113བྱས། དེ་འདྲ་གི་གཞས་སྣ་འཁྲབ་སྟོན་གྱི་ལས་རིམ་གསུམ་ཡོད་རེད་ཅེས་ཞུ་ཡ་ཡིན། དེའི་སྒང་ལ་ང་ཚོས་གཅིག་ག་རེ་ཟེར་ན། ད་རེས་གལ་ཆེ་ཤོས་གཅིག་མེ་ཏོག་གི་མཆོད་པ་ཕུལ་ཡ་དེ་ཡིན་ཞེས་ཞུ་ཡ་ཡིན། དེའི་མཉམ་དུ་ལ་ང་ཚོའི་ལས་རིམ་གཅིག་བོད་ཀྱི་ཆས་གོས་འགྲན་བསྡུར། འོ་དེ་འདྲ་གཅིག་བྱས། ཨ་ནི་དེ་ནས་མཉམ་དུ་ལ་ཕྱག་ཚོད་ཕལ་ཆེར་4པ་ལ་ཨ་ནི་ང་ཚོའི་གི་ད་ལྟ་སྐུ་འཁོར་ལྷན་རྒྱས་ལ་ཨ་ནི་གསོལ་ཇ་སྟབས་བདེ་ཞིག་བྱས། ཨ་ནི་སང་ཉིན་གྱི་ཉི་མ་ཉིན་གང་དེ་ཨ་ནི་བསོད་ནམས་གླིང་གི་ལས་བྱང་གཉིས་ཀྱི་གང་ལྟར་བོད་མི་ལ་དྭགས་ལ་ཡོད་པའི་ཆ་ཚང་རྩེད་ཐང་དེའི་སྒང་འཛོམས་བྱས་ནས་དགའ་སྤྲོ་སེ་ལི་བྷི་རེ་ཤན་ཞུ་དགོས་རེད་བ་ལ། སེ་ལི་བྷི་རེ་ཤན་གནང་བྱས་ནས་གང་ལྟར་དགོང་དག་ཕྱག་ཚོད་7པ་བར་དུ་ལ་འདུག་གནང་ཡ་རེད་ཞེས་ཞུ་ཡ་ཡིན། ཨོ་ད་གལ་ཆེན་པོ་ནས་ཆེ་ཤོས་ལ་ད་གཞིས་ཆགས་ས་ཁུལ་དེ་བས་ན་བརྒྱ་ཤོག་ལ་ང་ཚོ་འདུག་ད་དུ་བཏང་འགྲོ་གི་རེད། བརྒྱ་ཤོག་བརྒྱུད་ནས། ད་འདི་མ་ཡིན་པའི་ཕྱོགས་མཐའ་ཁག་ནས་ཕེབས་མཁན་བོད་རིགས་སྤུན་ཟླ་རེད། ད་ནང་བཞིན་ཡུལ་མི་འདི་འདྲས་དེ་ཉེ་འཁོར་ལ་བཞུགས་མཁན་ཕ་གི་ནམ་རྒྱུན་ནས་ཕེབས་ཀྱི་ཡོད་རེད། ད་གཙོ་ཆེ་ཤོས་ཞུ་ཡ་དེ་སང་ཉིན་ཆུ་ཚོད་5དང་ཕྱེད་ཀ་བར་དུ་བོད་ཁྱིམ་ར་བའི་ནང་ལ་མོ་ཊ་བཏང་གི་རེད། དམིགས་བསལ་གྱི་ད་ལྟ་ག་སོ་རེད། འཁོར་ལོ་ནང་འགྲོ་མཁན་རེད། ཕེབས་མ་ཐུབ་མཁན་རྒན་རྒོན་རེད། དེ་ཚོ་ཡིན་པ་ན་ཆུ་ཚོད་5དང་ཕྱེད་ཀ་བར་དུ་བོད་ཁྱིམ་གྱི་ར་བའི་ནང་བཏང་གི་རེད། 5དང་ཕྱེད་ཀའི་རྗེས་ལ་མོ་ཊ་རྐང་པ་གཅིག་རྐང་ཐོག་གཅིག་བཏང་གི་མ་རེད། ཕ་གི་ལ་ཕེབས་བསུ་གི་བཀྲ་ཤིས་རྟགས་བརྒྱད་དང་ཚང་མ་བྲིས་དགོས་ཀྱི་རེད། མི་བཏང་གི་རེད། ད་མོ་ཊ་ཁྱོན་བཏང་གི་མ་རེད། མོ་ཊ་གང་ཡོད་པ་དེ་ཆ་ཚང་བོད་ཁྱིམ་ར་བའི་ནང་བཞག་རེད། མར་ཡོང་ང་ཡོད་མ་རེད། ད་ལམ་ཁ་གཅིག་ལ་མ་གཏོགས། One way traffic ལབ་ཀྱི་འདུག་བ། ཨ་ནི་མར་ལ་ཡོང་བ་དེ་ཚང་མ་བྲོས་ཚར་ནས་མ་གཏོགས་མར་ཡོང་བ་ཁྱོན་ནས་ཡོད་མ་རེད། ཡར་ལ་5དང་ཕྱེད་ཀ་བར་དུ་བཏང་གི་རེད། ཅ་ལག་དབོར་དགོས་ཡོད་ན་རེད། མི་དབོར་དགོས་ཡོད་པ་ཡིན་ན་རེད། ཨོ་དེ་འདྲས་ཅིག་ཞུ་ཡ་ནི་མོ་ཊ་ཕ་གི་རང་སོར་བཞག་ཡ་རེད། ཨོ་དེ་འདྲས་ཅིག་ཞུ་འདོད་བྱུང་། གལ་ཆེ་ཤོས་འདྲ་པོ་དེ། དེ་ནས་འདི་ལས་གལ་ཆེ་དེ་ཁ་སང་ཆུ་ཚོད་6དང་ཕྱེད་ཀ་ནས་7དང་ཕྱེད་ཀ། 6དང་ཕྱེད་ཀ་ཏག་ཏག་ལ་སང་ཉིན་སྐུའི་ལྷག་དཀར་འཁེལ་གྱི་རེད། ལྷག་དཀར་ཡིན་པའི་རྒྱུ་མཚན་དེ་ལ་བསང་གསོལ་རྒྱས་པ་ཅིག་རྩ་གནང་བྱས་རེད། བསང་གསོལ་དེ་ཆུ་ཚོད་6དང་ཕྱེད་ཀ་ཏག་ཏག་ལ་འགོ་བཙུགས་པ་ཡིན། ཨོ་འདི་མ་གོ་མ་ཐོས་མ་ཤོད་ཡིན། ངེས་པར་དུ་ད་གལ་ཆེ་ཤོས་ཀྱི་ཆོས་ཕྱོགས་ཀྱི་ད་ལྟ་ག་སོ་ང་ཚོ་མཛད་རིམ་འདིར་ངེས་པར་དུ་ཕེབས་རོགས་གནང་། དེ་འདྲས་ཅིག་ཞུ་འདོད་བྱུང་། དེ་རྟེན་འབྲེལ་གྱི་རྩ་བ་རེད། ཨ་ནི་དེ་ནས་དེ་ག་སོ་རེད། 7དང་ཕྱེད་ཀ་སུ་ལོ་ན་ཚར་འགྲོ་གི་རེད་བ། ཨོ་བསང་གསོལ་དེ་ལ་ངེས་པར་དུ་ཕེབས་རོགས་བྱེད། ཨོ་དེ་འདྲས་ཅིག་ཞུ་འདོད་བྱུང་ཞིག། སངས་རྒྱས་ཁོང་གིས་ག་དུས་ནས་དམིགས་བསལ་གྱི་གཟིགས་པ་མང་གནང་དགོས་རེད། བོད་རིགས་འདུག་མཉམ་དུ་ཐུག་ཡ་དང་བོད་པ་ཁ་སང་ལ་མཇལ་ཡ་དེ་འདུག་སེ་རེད། ཨ་ནི་གོ་སྒྲིག་ཞུ་ཡ་དེ་ང་ཚོ་ཞུས་པ་རེད། ད་གིན་ཞུས་པ་ནང་བཞིན་རེད། ད་གཙོ་ཆེ་མི་མང་འདྲ་པོ་འདི་ད་ག་ཚོད་ཡོང་གི་རེད་ཟེར་ད་ང་ཚོ་བཤད་ཐུབ་མ་རེད་པ། ས་གནས་ཁོ་རང་ནས་མི་ཕལ་ཆེར་ད་4000་ཙམ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་བྱང་ཐང་ས་ཁུལ་དུ་ཡོང་ཡ་དཀའ་ལས་ཁག་ཤོས་རེད། ར་ལུག་སེམས་ཅན་གཡག་ཚང་མ་བཞག་ནས་ཡོང་དགོས་རེད་པ། ཁོ་ཚོ་འདྲ་པོ་ཞིག་ན་མི་གཅིག་རྐང་བཙུགས་ནས་དེ་ཉིན་མཚན་དུ་ཞེ་པོ་རྒྱབ་ནས་སླེབས་ཡོད་རེད། དེ་ནི་ད་ལྟའི་བར་དེ་གིན་ང་མཇལ་ཁ་འགྲོ་འདུག་འདུག་ཕྱི་རྒྱལ་ཁག་ནས་ད་བོད་རིགས་ཞེ་པོ་སླེབས་འདུག་མཇལ་ཁ་ཞུ་བ་སླེབས་ཤག་དེ་ནས་མང་དག་སླེབས་ཤག་དེ་ནས་རྒྱ་ཐང་ཁག་ནས་གཞིས་ཆགས་གཞན་པའི་ཁག་ནས་དེ་འདྲའི་མང་པོ་ཞིག་དེ་ད་ལྟའི་གི་དབྱར་ཁའི་གི་དུས་ཚོད་ལ་སྐོར་གཡེང་དང་མཆོད་མཇལ་མང་པོ་ཞིག་སླེབས་བསྡད་ཤག་ཁྱོན་བསྡོམས་པས་ད་ངས་ཚོད་དཔག་བྱས་པ་ན་7800་ཞིག་སླེབས་ཀྱི་མེད་ན་བསམ་བསམ་ཅིག་དེ་འདྲའི་ཚོད་དཔག་རུ་བྱས་ནས། རེད་རེད། ད་བསོད་ནམས་གླིང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཟེར་དུས་བསོད་ནམས་གླིང་གླེ་བསོད་ནམས་གླིང་བྱང་ཐང་གཉིས་ཡོད་པ་ཅིག་རེད། བསོད་ནམས་གླིང་གླེ་ལ་གཞིས་སྒར་དེ་འདྲའི་12ཡོད་རེད། དེའི་ནང་ལ་ཁྱོན་བསྡོམས་པའི་མི་5100ཙམ་ཞིག་ཡོད་རེད། བྱང་ཐང་ས་ཁག་ཕ་གི་བོད་ཀྱི་ས་མཚམས་རེད་བ། རྒྱ་གར་དང་བོད་ཀྱི་ས་མཚམས་ལ་གཞིས་སྒར་དེ་འདྲ་དགུ་ཡོད་རེད། དགུ་ཁྱོན་བསྡོམས་པའི་མི་2100 200ཞིག་ཁྱོན་བསྡོམས་པའི་གཞིས་ཆགས་འདི་ལ་མི་7200ལྷག་ཙམ་ཞིག་རེད། ནམ་རྒྱུན་དང་མ་འདྲ་བའི་ད་ལོ་འདྲ་བོ་ཅིག་ཡིན་པས་ན། དཔལ་ལྡན་དགའ་ལྡན་ཕོ་བྲང་གི་རེད་བ་གཟིགས་པ་མང་ལ་གནང་པའི་ཐོག་ནས་བོད་རིགས་ཨ་ནི་ལོ་75ཡན་ཆད་རེད་བ། དེ་ཚང་མ་ལ་ཨ་ནི་མ་ལ་དེ་མཇལ་ཁ་གནང་ཡ་གི་ཞལ་བཞེས་གསལ་པོ་གནང་སོང་ང་། གོ་སྒྲིག་འདི་དང་འགན་ཚང་མ་ལ་སྤྱི་ལས་ཁུངས་འཁྱེར་དགོས་རེད། ཨ་ནི་དེ་འདྲའི་གི་ཐོག་ནས་བརྒྱ་དཔོན་ཟེར་ནའི་རེད། འགོ་པ་ཟེར་ནའི་མི་20ཡོད་རེད། ང་ཚོ་འཛིན་སྐྱོང་གི་དེ་ཚང་མ་འགན་མཉམ་འཁུར་གྱིས་ཕ་གིར་ཐོ་གཞུང་དུས་དེ་ན་ཨ་དྷར་ཀར་ཆགས་དགོས་རེད། ཚེས་གྲངས་དུས་ཚང་ཚང་མ་དེ་ནས་ཡོད་རེད། ལོ་ག་ཚོད་སླེབས་ཀྱི་ཡོད་མེད། དེ་འདྲའི་གི་བྱས་ནས་ལོ་75སླེབས་ཁུལ་དེ་རྒན་གོག་གཅིག་ག་མ་ལྷག་ཚང་མ་ལ་དེ་མཇལ་ཁ་བྱུང་བ་རེད། དེ་གཅིག་ཞུ་ཡ་ཡིན། ད་ད་རེས་འདྲ་བོ་བྱས་ན་ད་བྱང་ཐང་ས་ཁག་དགུ་ཡོད་རེད་བ། བྱང་ཐང་ས་ཁག་དགུ་གི་ད་མི་རབས་རྒན་པའི་ལོ་75ཆ་ཚང་འདྲ་བོ་ཞིག་དེ་རིང་མཇལ་ཁ་ཐོབ་ཐུབ་ཡ་གནས་ཚུལ་ཤུགས་ཆེ་བྱུང་སོང་ཞུ་གི་ཡིན། ད་བྱང་ཐང་གི་གནས་ཚུལ་འདི་རེད། ད་ལྟ་དྲི་བ་གཉིས་པ་འདྲ་བོ་དེ་བོད་རིགས་ཚང་མ་རེད་པས་ཟེར་ཤག་དེ་མ་རེད། ད་དངོས་གནས་ཀྱི་ཕ་གི་ལ་ཞུ་མ་ཐུབ་མཁན་ཞུ་ཡ་ཁ་སོ་རེད། ད་ཞུ་མ་ཤེས་མཁན་སླེབས་ས་ལ་སླེབས་མ་ཐུབ་མཁན་དཔེར་ན་བྱང་ཐང་ས་ཁུལ་འདྲ་བོ་འདི་ལ་སླེབས་མ་མྱོང་མང་པོ་རེད། རྡ་རམ་ས་ལ་ལ་ད་ག་བ་ག་བ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཀྱི་ཆེད་ནས་ཐུགས་དགོངས་པ་ཆེན་པོ་ཞིག་བཞེས་པའི་ཐོག་ནས་ད་དེ་རྒན་གོག་དེ་ཚོ་ཡིན་པ་ན་ཡུལ་མི་ལ་དེ་མཚུངས་ཀྱི་གནང་དགོས་རེད། ད་གལ་ཆེ་ཤོས་དེ་རྒན་གོག་བྱས། ད་ག་ནང་བཞིན་སྙིང་རྗེ་ཏེས་དམིགས་བསལ་དགོས་མཁོ་ཅན་ཡོད་རེད་བ། འགྲོ་མ་ཐུབ་མཁན་ཉལ་ས་ལྷག་ཀྱོག་ལོ་ཆུང་ཆུང་ཡིན་པས་ན་ཁྱད་ཁེལ་བ་མ་རེད། དེ་ཚོ་ཚང་མ་ང་ཚོའི་གི་འཕྲོད་བསྟེན་ལྷན་ཁང་ནས་ཐོ་གཞུང་དུ་ཞིབ་འཇུག་བྱས་པའི་ཐོག་ནས་དེ་ཚོ་འདུག་སེ་མཇལ་ཁ་བྱས་པ་རེད། དེ་མ་གཏོགས་པའི་དེ་ཡོད་ཚད་བྱས་པ་ན་ཡོང་གི་ཡོང་གི་མ་རེད། དཔེ་མ་སྲིད་པ་རྒྱུ་ཆེན་པོ་རེད་བ། དེ་འདྲའི་གི་ཆ་ནས་ད་ལྟའི་གི་བྱང་ཐང་ས་ཁུལ་ཡིན་པ་ན་ད་ཡང་སེ་ཡང་སེ་རྒྱུན་སླེབས་ཐུབ་ཀྱི་ཡོད་མ་རེད་བ། ཁོང་ཚོ་ལ་དམིགས་བསལ་གྱི་ལོ་60ནས་བྱས་བྱས་སོང་། ཨ་ནི་ད་རེས་ལོ་60བྱས་པ་མི་20ཅིག་ལ་མཇལ་ཁ་ཐོབ་ཡ་གི་གོ་སྐབས་བྱུང་སོང་ཞུ་གི་ཡིན། བྱས་ཙང་འདི་ཞུ་གི་ཡོད། ད་ད་ལྟ་ལ་དྭགས་ལ་དེ་ཉིད་ད་བོད་རིགས་ཡིན་ན་རེད། ཡུལ་མི་ཡིན་ན་སུ་ཡིན་པ་ན་དམིགས་བསལ་གྱི་ད་ཁ་སུ་ཧ་ལས་པའི་གི་བསོད་བདེ་ཆེན་པོ་རེད། ཚེ་རབས་ཚེ་རབས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་དང་འབྲེལ་བའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་མཉེས་པོ་དང་གཟིགས་པ་ཆེན་པོ་ཧ་ལས་པའི་གནང་པའི་ཐོག་ནས་ཨ་ནི་ས་གནས་ཀྱི་བབ་ཀྱི་ཆ་ནས་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་ས་སྐམ་པོ་ཡིན་དུས་དང་ཆར་དུས་སྐབས་ལ་དེ་ང་འཕྲོད་པ་དང་ང་ཁ་བ་འདུག་ང་དགའ་པོ་ཞེ་པོ་འདུག་གསུང་ཡ་དེ་རེད། ཨ་ནི་བསོད་ནམས་ཅན་གྱི་མི་འདི་ཚོ་ད་འདི་ལ་དྭགས་ལ་འདི་ཚོ་ཚང་མ་གི་བདག་པོ་རེད་བ། འོ་དེ་དེ་ཉིད་ཀྱི་མི་འདི་ཚོ་ཡིན་པས་ན་བསོད་ནམས་ད་ལྟ་སྐྱེ་ཡ་ཁོ་རང་བསོད་ནམས་རེད་བསམ་བསམ། སངས་རྒྱས་ཁོང་ལྟ་བུ་རེ་ཞིག་དེ་ཞབས་བཅགས་ཡ་དང་དེ་ནང་བཞིན་ཐུགས་དགྱེས་པོ་ཡོང་ཡ་དང་མི་མང་འདི་ཚོ་ནི་དངོས་གནས་ཀྱི་དད་པ་དམ་ཚིག་ད་ཚང་མས་འཛམ་བུ་གླིང་གཟིགས་འདུག་རེད། མི་ཁྲི་ཚོ་མང་པོ་མི་ཁྲི་ཚོ་མང་པོ། དཔེར་ན་ད་ལྟ་དེ་ག་ཕེབས་བསུའི་སྐབས་ལ་ཡིན་ན་ཁྲི་བཞི་ལྔ་དེ་སྐད་ཆ་ཡོད་མ་རེད། གསུང་ཆོས་སྐབས་ལ་དེ་དེ་བཞིན་ཞིག་འདུག་བ། དེ་སྔ་ནང་བཞིན་ཡང་དེ་ང་ཚོ་སྐབས་སྐབས་བབ་ཅིག་ལ་ག་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དང་གནད་དོན་བྱུང་སོང་བ། ལ་དྭགས་ནི་མི་ཁྲི་ཚོ་བཞི་འཛོམས་འདུག་དེ་སྣེ་ཁྲིད་མཁན་དེ་ག་ནི་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཐེབས་ལྡན་ཚེ་དབང་མཆོག་གིས་སྣེ་ཁྲིད། ལ་སྤྱི་ལས་ཁུངས་ཀྱི་སྣེ་ཁྲིད་བོད་རིགས་ཡིན་པ་ཡིན་ན་ཧ་ལས་པའི་གི་དེ་གདོང་ལེན་ཞུ་ཡ་ཟེར་དགོས་རེད། གསལ་བཤད་འགྲེལ་བཤད་ཞུ་ཡ་གི་མི་མང་ཚོ་ཡིན་པ་ནི་བསོད་བདེ་ཆེན་པོ་ཡིན་པ་ཚོར་བའི་ཐོག་ནས་ཡིད་གཉིས་ཐེ་ཚོམ་གྱི་དད་པ་མེད་པའི་ཐོག་ནས་བརྩི་བཀུར་དཔེ་འདྲ་ཡོད་ཧང་སང་དེ་གོང་ས་མཆོག་གིས་ཁ་སང་གསུངས་སོང་བ། དེ་འདྲས་ཡིན་པ་ཡིན་ན་མི་མང་གི་བྱེད་སྟངས་དང་བླ་མ་སློབ་མའི་གི་དམ་ཚིག་དང་སློབ་མའི་གི་བླ་མ་ལ་ལྟ་སྟངས་བྱེད་པ་ཡིན་ན་ང་རང་ཡིན་ན་ཚེ་རིང་ང་བསྡད་ས་རེད། ང་ལོ་ལྟར་ཡོང་གི་ཡིན་ད་ཟེར་གསུངས་སོང་བ། དེ་འདྲས་ཀྱི་ཆ་ནས་དངོས་གནས་བསོད་བདེ་ཆེན་པོ་རེད་བསམ་བསམ་འདུག་རྒྱལ་བ་དགྱེས་པའི་མཆོད་པ་རེད། བླ་མ་ཐུགས་དགྱེས་ན་འདི་ལྷག་ལྷག་ག་རེ་འོ་རེད། དེ་འདྲས་ཅིག་ང་རང་བསམ་བློ་འཁོར་གྱི་འདུག